དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་ང་ཚོའི་དྲ་གནས་གསར་འགྱུར་གྱི་དམིགས་བསལ་བཅར་འདྲི་གི་ལེ་ཚན་དེའི་ནང་ལ། བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་ཁོར་ཡུག་སྲུང་སྐྱོབ། འགྲོ་བ་མིའི་བདེ་སྡུག་བཅས་ཀྱི་ཐོག་ཞབས་འདེགས་སྒྲུབ་མཁན་གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་ཐོབ་པའི་རྒྱལ་བ་འབྲུག་པ་རིན་པོ་ཆེ་མཆོག་ཆེད་དུ་གདན་ཞུ་གི་ཐོག་ཉེ་ཆར་ཁོང་གིས་ཨ་རིའི་ནང་དུ་མཛད་འཕྲིན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུ་རྒྱུ་ཡིན། རིན་པོ་ཆེ་ན་ནིང་ཕྱི་ཟླ་12པ་ནང་ལ་ང་ཚོས་བཅར་འདྲི་གནང་ཡའི་གོ་སྐབས་ཅིག་གནང་སོང་། ད་ལན་སླར་ཡང་བཅར་འདྲི་གནང་ཡའི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ད་ལྟ་རིན་པོ་ཆེ་ད་ཕྱི་ཟླ་9པའི་གི་ཚེས་པ་22ནས་བཟུང་བྱས་ཨ་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་དུ་ད་ལྟ་ཅིག་མཛད་འཕྲིན་མང་པོ་ཅིག་བྱུང་འདུག་དེའི་ནང་དུ་སླར་ཡང་ད་ཅིག་འགྲོ་བ་མིའི་ཐོབ་ཐང་བདེ་དོན་གྱི་ཆེད་དུ་ཕྱག་ལས་ལ་ཆེ་བསྟོད་དང་ངོས་འཛིན་གྱི་གནང་བའི་གི་སོགས་ཀྱི་ལས་འགུལ་དེ་འདྲ་བྱུང་འདུག་དེའི་སྐོར་ལ་སྔོན་ལ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། སྤྱིར་བཏང་ད་གཅིག་གི་འགྲོ་བ་མིའི་ཐོབ་ཐང་ཟེར་དགོས་རེད། སྤྱིར་བཏང་ད་ང་རང་ཚོའི་བུད་མེད་ཀྱི་ད་ཐོབ་ཐང་ཟེར་ན་ཡང་འདྲ་ཆགས་པོ་རང་མི་འདུག་གང་ལྟར་བདེ་དོན། འོ་ད་བདེ་དོན། བདེ་དོན་དང་བྱས་ནས་ད་གང་ལྟར་ཅིག་ཨིན་ཇི་སྐད་ལ་ད་gender equality་ཟེར་གྱི་འདུག་དེ་ལ་ཡང་ཏོག་ཙམ་ཤུགས་རྒྱག་གི་ཡོད། དེ་བྱས་ཙང་ད་ང་རང་ཚོ་སྤྱིར་བཏང་དེ་ངས་ཤུགས་རྒྱག་ཡ་དེ་ཅིག་ང་རང་གཅིག་པུའི་ལམ་ཁ་གསར་པ་ཅིག་གསར་གཏོད་བྱེད་ཆོག་ཅིག་མ་རེད། དེ་བས་དཔེར་ན་སྟོན་པ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་ཅིག་སྐུ་དུས་ནས་ཡིན་ནའི་འདྲ། ཅིག་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕོ་མོ་ཐོབ་ཐང་འདྲ་མཉམ་ཟེར་ན་མི་འདུག་དེ་འདྲའི་རང་བྱས་ནས་བཀའ་ཅིག་དཔེར་ན་ཅིག་དགེ་བསྙེན་ལ་ཡིན་ནའི་དགེ་བསྙེན་ཕོ་མོ་གཉིས། དགེ་ཚུལ་ལ་ཡིན་ནའི་དགེ་ཚུལ་ཕོ་མོ་གཉིས། ཨ་ནི་དགེ་སློང་ལ་ཡིན་ན་དགེ་སློང་ཕོ་མོ་གཉིས་བྱས་བྱས་འདུག་ཟེར་ནས་མར་བཀའ་གནང་ནས་ཡོད་རེད། ཨ་ནི་ཅིག་གསང་སྔགས་དེ་ཚོ་ནང་ལ་ཡིན་ནའི་རྣལ་འབྱོར་པ་དང་རྣལ་འབྱོར་མ་ཟེར་བྱས་རྣལ་འབྱོར་ཕོ་མོ་གཉིས་ཟེར་བྱས། ཨ་ནི་ཅིག་སངས་རྒྱས་ཐོབ་པའི་སྐབས་ལ་ཡིན་ནའི་སངས་རྒྱས་ལ་ཡང་ཅིག་ཡབ་དང་ཡུམ་ཟེར་བྱས་ནས་གཉིས་འདུག་ཟེར་བྱས། དེ་བྱང་ཆུབ་སེམས་དཔའ་ལ་ཡིན་ན་སེམས་དཔའ་དང་སེམས་མ་ཟེར་བྱས་འདུག་ཟེར་བྱས་མར་བང་རབ་ཅིག་བསྒྲིགས་ཡོང་དུས་ཙམ་པ་ཐོབ་ཐང་འདྲ་མཉམ་བྱས་བྱས་གསོལ་རས་གནང་བྱས་འདུག་ཟེར་ཡོད་ཙང་། ད་ང་རང་ཚོའི་ད་ལྟའི་གནས་སྐབས་ལ་ཡང་ཅིག་སྤྱིར་བཏང་ཅིག་འདྲ་མཉམ་གྱི་ཅིག་བསམ་བློའི་འཁྱེར་སོ་འདྲ་བོ་དེ་ཏོག་ཙམ་ཅིག་ཤུགས་ཆུང་ཆུང་འདྲ་བོ་ཅིག་དང་། དེ་འདྲའི་གི་ཐོག་ནས་ཡང་ཁོད་མ་སྙོམས་པའི་བཟོ་འདྲ་ཅིག་དེ་འདྲའི་གི་ཁོད་མ་སྙོམས་པ་དེ་ལ་བརྟེན་པའི་ཅིག་ཡང་ང་རང་ཚོ་སྤྱིར་བཏང་ཅིག་ད་འཛམ་གླིང་རྒྱལ་སྤྱིའི་ནང་ལ་བསམ་བློ་བཏང་པ་ཡིན་ན་ཅིག་དེ་འདྲའི་གི་ཐོག་ནས་ཅིག་ང་རང་ཚོ་ཡིན་ན་ནུས་ཤུགས་ཁོད་མ་སྙོམས་པའི་བཟོ་འདྲ་ཅིག་དང་། ཅིག་ང་རང་ཚོ་ཡིན་ན་ད་ཐབས་ཤེས་ཀྱི་ནུས་པ་གཉིས་དེ་ཁོད་མ་སྙོམས་པའི་བཟོ་འདྲ་ཅིག་གི་ཐོག་ནས་ཅིག་ལུས་ལ་ཡིན་ནའི་འབྱུང་བཞི་ཅིག་མ་བདེ་འདྲ་བོ་མང་པོ་ཅིག་དང་། སེམས་ལ་ཡིན་ནའི་མི་སྐྱིད་པ་འདྲ་བོ་དང་། འཛམ་བུ་གླིང་སྤྱི་བཏང་ཕྱོགས་ནས་བཤད་པ་ཡིན་ན་ཅིག་ཟིང་འཁྲུག་ལ་སོགས་པ་དེ་ཅིག་ཁམས་མ་བདེ་བ་འདྲ་བོ་ལ་སོགས་པ་གང་ལྟར་ཅིག་གྲ་མ་འགྲིག་མང་པོ་ཅིག་ཡོང་བསྡད་མཁན་བཟོ་འདྲ་ཅིག་དེ་ནི་ཡང་ཅིག་ནང་ཚང་ཅིག་གྲོང་པ་ཅིག་ནང་ལ་ཡིན་ནའི་ཅིག་མ་འཆམ་པ་དང་མ་བདེ་འདྲ་བོ་བྱས་ཙང་། ད་དེ་འདྲའི་དེ་ཚང་མ་མ་ཡོང་བའི་ཐབས་ལ་ཡང་ད་ཏོག་ཙམ་ཅིག་gender equality་ཟེར་མཁན་དེ་ད་ཕོ་མོ་བདེ་དོན་ཁོད་མཉམ་པ་འདྲ་བོ་དེ་སྙོམས་པོ་བྱེད་ཡ་དེ་ཏོག་ཙམ་ངས་ལས་འགུལ་སྤེལ་གྱི་ཡོད། ལགས་སོ་ལགས་སོ། ད་སྟོང་ལོ་གསར་པ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རིན་པོ་ཆེ་ལ་ད་ལྟ་དེ་གཟེངས་རྟགས་དེ་འདྲའི་ཕུལ་འདུག་ལ། ད་སླར་ཡང་སླར་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཅིག་བསྐྱར་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་ས་རེད། ད་ལྟ་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བའི་སྐོར་ལ་ཕྱག་ལས་ཀྱི་ནང་ལ་ད་ཅིག་ད་ལྟ་རིན་པོ་ཆེ་གིས་བལ་ཡུལ་ལ་འབྲུག་ཨ་མི་ཏཱ་བྷའི་བཙུན་དགོན་ཅིག་འདུག་བ། དེའི་ནང་ལོགས་ལ་བཙུན་མ་དེ་ཚོ་ལ་དྲག་རྩལ་བསླབ་ཡ་གི་དེ་འདྲའི་གི་ཅིག་བྱུང་ཡོད་ས་རེད། དེ་ལོ་འགའ་ཤས་ཀྱི་སྔོན་ལ་ད་ལྟ་ཅིག་BBC་ལ་སོགས་པ་གསར་འགྱུར་བརྒྱུད་ལམ་ནང་དེ་འདྲའི་ཐོན་འདུག་དེའི་ད་ལྟ་ནང་པའི་ཐེག་ཆེན་ནང་ལ་མེད་པ་དེ་འདྲ་ཅིག་ཡང་རིན་པོ་ཆེ་གིས་གསར་གཏོད་ཀྱི་དེ་འདྲ་ཅིག་གནང་བ་འདྲ་བོ་ཅིག་ཡིན་ན་ག་འདྲ་ཡིན་ན། ད་དེ་ངས་ནང་པའི་ནང་ལ་མེད་པ་ཅིག་གསར་གཏོད་བྱས་པའི་ཕྱོགས་གཅིག་ནས་གསར་གཏོད་བྱས་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཡང་དེ་གཅིག་གིས་ང་རང་ཚོའི་ད་ལྟ་དེ་ག་རེ་ཟེར་དགོས་རེད། སྔོན་མ་ད་རྒྱ་གར་རང་ནས་པའི་ང་རང་ཚོ་ཡིན་ན་ཅིག་རྒྱ་གར་ནས་ཡང་དངོས་གནས་དྲང་གནས་ཀྱི་ཕར་ཕུག་ཏུ་བསྡད་ཡོང་ན། ཡང་དེ་པའི་ནང་པའི་ཨར་ཅིག་ཨར་ཟེར་འདུག་ད་དེ་འདྲས་ཀྱི་ཅིག་ནང་པའི་ཅིག་གི་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་འདུག་དེ་འདྲས་ཡིན་ཙང་ད་རྒྱ་གར་རང་ནས་མར་བྱས་ཏེ་རྒྱ་ནག་ལ་བྱས། རྒྱ་ནག་ནས་བྱས་ཅིག་ད་ག་བ་ག་བ་ཁྱབ་བསྡད་པའི་བཟོ་འདྲ་ཅིག་དེ་ནི་ལྷག་པར་དུ་ཅིག་བར་སྐབས་ཅིག་ལ་ཡང་བོད་ལ་ཡང་ཅིག་ཤུགས་ཆེན་པོ་ཞེ་དྲག་ཅིག་བྱུང་བའི་བཟོ་འདྲ་དེ་འདྲ་བཤད་ཡ་འདུག་ད་དེ་ཚོ་ཡང་ཁུངས་དག་ལོས་ག་འདྲ་ཅིག་ཡིན་ན་ཅིག་དེ་འདྲ་ཅིག་དང་། དེ་ནས་ད་བོད་ནས་མར་ཉམས་པའི་བཟོ་འདྲ་བྱས་བྱས། དེ་རྒྱ་ནག་དང་དེ་ཚོ་ལ་ཡང་དེ་ཤུགས་ཆེན་པོ་རེ་ཅིག་ད་རྒྱ་ནག་གཅིག་པུ་མ་རེད། ད་ཝི་ཡེད་ནམ་དང་ད་ང་རང་ཚོ་ད་ལྟ་དེ་ཅིག་ཨ་མི་ཏཱ་བྷ་ལ་ཡང་ཅིག་དགེ་རྒན་ཚོས་དེ་ཚང་མ་ཝི་ཡེད་ནམ་ནས་ཚུར་ཡོང་གི་ཡོད། ཝི་ཡེད་ནམ་ནས་ཚུར་བྱས་བྱས་ཁོ་རང་ཚོ་སྐོར་སྲུང་བ་དེ་ཚོའི་དགེ་རྒན་དཔེ་སྲིད་ན་ད་ཁོ་རང་ཚོ་དཔེ་མི་སྲིད་པའི་མཁས་པ་ཆེན་པོ་ཡིན་ཟེར་མཁན་དེ་འདྲ་གཉིས་གསུམ་ཅིག་ཁོ་རང་ཚོ་དང་བླངས་བྱས་ནས་སླེབས་སོང་། དེ་དེ་ཚོས་བསླབ་ཀྱི་ཡོད། ད་དེ་གཅིག་གི་གསར་གཏོད་བཟོ་འདྲ་ཅིག་གཅིག་ཟེར་དུས་ཆགས་ཀྱི་ཡོད་རེད། ཡིན་ནའི་གཅིག་ཕར་དངོས་གནས་དྲང་གནས་ཀྱི་ལོ་རྒྱུས་དེད་ནས་བཤད་ཡོང་ན་འདི་དངོས་གནས་དྲང་གནས་ཀྱི་དགོས་པ་རྒྱུ་མཚན་ ལྡན་པ་ཅིག་དང་ཅིག་དངོས་གནས་གཟུགས་སྟོབས་ལ་ཕན་པ་དང་དེ་ནི་དེའི་བརྒྱུད་བྱས་ནས་ཨ་ནི་ཅིག་སེམས་ལ་ཡིན་ནའི་ཕན་པོ་ཨ་ནི་ཅིག་གང་ཅིའི་ཐོག་ནས་ཨ་ནི་ཅིག་གཙོ་བོ་དེ་ངས་འཆར་གཞི་འགྲུབ་དེ་ད་ཅིག་gender equality ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་ཙམ་པ་ཨ་འདི་དེ་ཅིག་དགོས་ཡ་ཞིག་རེད་ཤག་བསམ་པ་འདྲ་པོ་ཅིག་རེད་ཤག་དེ་ངས་འོ་དེ་ཕོ་མོ་འདྲ་མཉམ་གྱི་ཅིག་དེ་འདྲའི་གི་ཐོག་ནས་བྱེད་དུས་ཙམ་པ་ད་དེ་ཅིག་ད་ག་ལེ་ག་ལེ་ངས་དེ་ཅིག་གྲྭ་པ་དེ་ཚོ་ལ་ཡིན་ནའི་དེ་སྦྱང་ཡག་གི་ག་རེ་ཟེར་དགོས་རེད། གོ་སྐབས་རེ་སྤྲད་འོ་བསམ་པ་རེ་ཞིག་དེ་འདྲ་ཞིག་བསམ། ཨ་ནི་དེ་ཚོ་གི་བཅར་འདྲི་ནང་ལོགས་ལ་ཅིག་དྲག་རྩལ་སྦྱོང་བརྡར་ཅིག་བྱས་ཚར་བའི་རྗེས་ལ་ཅིག་སྒོམ་རྒྱག་ཡ་ཡིན་པ་ཡིན་ནའི་ཡག་པ་འདུག་བྱེད་ཐུབ་ཀྱི་འདུག་ཟེར་ནས་དེ་དང་ཁྱད་མཚུངས་མ་ཟད་ཅིག་ཡང་ཅིག་དྲག་རྩལ་སློབ་སྦྱོང་སྤྲད་ཡ་གི་འགོ་བཙུགས་པ་ནས་རྗེས་ཨ་ནི་འཛུལ་ཞུགས་བྱེད་མཁན་ཡང་མང་རུ་ཞེ་པོ་འགྲོ་བ་ཡོད་རེད་ཟེར་དེ་འདྲའི་གི་ཡང་ཅིག་དེ་འདྲའི་བསམ་ཚུལ་བྱུང་ན་བྱུང་བ་འདྲ། དེ་འདྲའི་བྱུང་བ་འདྲ། ཁོ་རང་ཚོ་ཡིན་ནའི་ཅིག་དེ་ལ་དགའ་ཚོར་རབ་ཅིག་བྱེད་ཀྱི་འདུག་གཅིག་བྱས་ཏེ་གཉིས་ན་མ་གཞི་དགའ་ཚོར་གཅིག་པུ་མ་རེད། ཨ་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་སྒོམ་རྒྱག་ཡ་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་སེམས་སྟོབས་རིག་པའི་ཐོག་ནས་སྐད་ཆ་བྱས་པ་ཡིན་ན་ཞེ་དྲག་ཅིག་ཁྱད་པར་ཆེན་པོ་ཞེ་པོ་འདུག་ཟེར་བྱས་ཁོ་ཚོ་དེ་འདྲ་ཟེར་གྱི་འདུག་འདི་དངོས་གནས་ཡིན་མདོག་ཁ་པོ་རེད། ག་རེ་ཟེར་ན་ལུས་དང་སེམས་གཉིས་དེ་ད་འབྲེལ་བ་ཆེན་པོ་རེད་བ། ལགས་སོ། བྱས་ཙང་དེ་འདྲའི་གི་ཐོག་ནས་ཞེ་དྲག་ཕན་ཐོགས་ཁ་པོ། ལགས་སོ། ཕན་ཐོགས་ཆེན་པོ་ཡོད་པ་འདྲ། ད་ལྟ་རིན་པོ་ཆེ་གི་མཛད་འཕྲིན་གཞན་ད་གལ་ཆེ་བ་ཅིག་གནས་སྐོར་གོམ་བགྲོད་ཟེར་གི་འདུག་ད་ལྟ་པར་དི་ཡ་ཏྲ་ཟེར་ཡ་གི་ཐེངས་མ་དྲུག་པ་དེ་ཉེ་ཆར་རང་ཕྱི་ཟླ་3་པ་ནང་ལ་ད་ལྟ་སི་རི་ལང་ཀ་ན་ཟླ་བ་གཅིག་ཙམ་ཅིག་དེ་འདྲ་ཅིག་གནང་འདུག་བ། ཨ་ནི་དེ་མ་ཚད་ཅིག་དེའི་སྔོན་ལ་ད་ཧི་མ་ལ་ཡ་རི་རྒྱུད་ལ་སོགས་པ་ལ་དེ་འདྲ་གནང་ཡོད་རེད། འབྱུང་འགྱུར་ཧི་མ་ལ་ཡའི་རྒྱབ་ལོགས་བོད་ནང་ལོགས་ལ་ད་རིན་པོ་ཆེ་གིས་དེ་འདྲའི་གི་གནས་སྐོར་གོམ་བགྲོད་གནང་ཡས་ཀྱི་དགོངས་གཞི་ཅིག་ཡོད་ན། གནས་སྐོར་གོམ་བགྲོད་དེ་གི་བརྒྱུད་བྱས་ནས་རིན་པོ་ཆེ་གིས་ཅིག་ཐུགས་རེ་གཙོ་བོ་འདྲ་བོ་ཅིག་ག་རེ་གནང་གི་ཡོད་ན། ད་ང་རང་ཚོས་ད་ལྟ་ཞུས་པ་ནང་བཞིན་རེད། ཅིག་བོད་ལ་ཡ་རེ་བ་ཆེན་པོ་ཞེ་དྲག་ཡོད། ཅིག་ལྷག་པར་དུ་ད་སྟོད་གངས་རིན་པོ་ཆེ་ལ་ཡ་ཚར་ཅིག་འགྲོ་དགོས་བསམ་པ་རབ་ཅིག་ད་དེ་སྟོད་གངས་རིན་པོ་ཆེ་ལ་ཡ་ཅིག་ཁོར་ཡུག་གཙང་མ་དེ་ཁྱོན་ནས་མི་འདུག་དེ་འདྲ་ཟེར་གི་ཡིན། བྱས་ཙང་དེ་ཁོར་ཡུག་གཙང་མ་མེད་ན་དེ་བས་གཙང་མ་བཟོ་ཡག་གི་ད་ཐབས་ཤེས་ཟེར་ན་མི་འདུག་ཅིག་དེ་ད་ཅིག་གང་ཚོ་དཔེ་འདྲ་པོ་མཚོན་ཡག་དོན་དག་ལ་ཅིག་འགྲོ་ན། མ་གཞི་ངས་འདི་པད་ཡ་ཏྲ་ཟེར་ཡ་དེ་སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ཆོས་དགེ་བ་ཅིག་ལ་ཡ་ཡིན་མདོག་ཁ་པོ་རེད་དེ། ཅིག་ཡིན་ནའི་ད་ཅིག་དམིགས་བསལ་གྱི་ང་རང་ཚོའི་ཁོར་ཡུག་གཙང་མ་བཟོ་ཡ་དོན་དག་ལ། ད་ཁ་ནས་ཁོར་ཡུག་གཙང་མ་བཟོ་དགོས་རེད་ཟེར་མཁན་མང་པོ་ཡོད་རེད་པ། ཡིན་ནའི་ཅིག་ལག་ལེན་བསྟར་མཁན་དེ་ད་དཀོན་པོ་འདུག་ཨ། ལྷག་པར་དུ་ད་ཅིག་ང་ཚོའི་བཟོ་འདྲ་འདྲ་ཅིག་ད་ཅིག་བླ་མའི་བཟོ་འདྲ་ཅིག་ཁྲི་མཐོན་པོའི་སྒང་ལ་བསྡད་མཁན་དེ་ཚོ་དེ་ཅིག་ཞལ་བདེ་པོ་ཅིག་གསུང་ཡ་ཡོད་རེད། མི་ཤེས། དངོས་གནས་དྲང་གནས་ཕ་གིར་ཕེབས་དགོས་ན་ང་རང་འདྲ་པོ་ཅིག་ལ་ཆ་བཞག་ནས་དཔེ་སྐྱོ་པོ་ཞེ་དྲག་ཡིན། རྐང་པ་ཡི་སྐྱོ་པོ་དེ་ཅིག་གི་སྐེད་པ་དང་ད་ག་རེ་ཟེར་དགོས་རེད། རྒྱབ་ཚིགས་དང་ཚང་མ་དཔེ་ཅིག་སྐྱག་ལང་ཤོར་སྐྱོ་སོང་ཙང་ཁྱོན་ནས་ཡག་པོ་མེད་དེ། ཡིན་ནའི་མིག་བཙུམ་ནས་ཕ་གིར་ད་གོམ་བགྲོད་མི་དང་མཉམ་པོ་འགྲོ་གི་ཡོད། བྱས་ཙང་ན་ནིང་དེ་བ་600 700 མཉམ་པོ་ཕྱིན་པ་རེད། ལགས་སོ། ལགས་སོ། སི་རི་ལང་ཀ་ལ་ཡི་ད་ག་རང་རེད། དེ་སི་རི་ལང་ཀ་ཁོ་རང་ཚོ་གཞུང་འབྲེལ་ཐོག་ལ་ཁོང་ཚོས་མར་ཡོང་རོགས་གྱིས་ཞེས་པིས་པད་ཡ་ཏྲ་བྱས་ནས་ཡོང་རོགས་གྱིས། ལགས་སོ། ཞི་བདེ་གི་གོམ་བགྲོད་བྱས་ནས་ཡོང་རོགས་གྱིས། སྲིད་འཛིན་མཉམ་ཞུགས་བྱས་བྱས་ནས་ཆུ་ཚོད་2་ཙམ་ཅིག་ཕལ་ཆེར་ སྲིད་འཛིན་གྱིས་ཆུ་ཚོད་2་ཙམ་ཅིག་ལ་གོམ་བགྲོད་ཕལ་ཆེར་ཡག་པོ་ཞེ་དྲག་གནང་སོང་། ལགས་སོ། དེ་བྱས་ཙང་དེ་འདྲའི་སྲིད་འཛིན་གྱིས་ཅིག་གོམ་བགྲོད་བྱས་ནས་ཡོང་པ་ཡིན་དུས་ཙམ་པ་ད་དེ་རྒྱལ་ཁབ་ནང་གི་མི་དེ་ཚང་མ་ལོག་གི་ཅིག་དེ་ལ་ཡ་དངོས་གནས་ཨ་ཙི་དེ་ཁོར་ཡུག་གཙང་མ་བཟོ་ཡ་ད་ཞི་བདེའི་དོན་དག་ལ་དངོས་གནས་རེད་ཤག་བསམ་པ་འདྲ་པོ་ཅིག་ཁོང་ཚོའི་ཕྱོགས་ནས་ཡིན་ནའི་ཅིག་དེ་ལ་ཡ་ཆེ་བསྟོད་འདྲ་པོ་ཡག་པོ་ཡོང་གི། ལགས་སོ། དེ་འདྲས་བྱས་ད་ང་རང་ཚོ་བོད་ལ་ཡ་ད་ལྟ་རྒྱ་མིས་ཁྱོན་ནས་བཏང་ཡ་རེ་བ་འདྲ་པོ་ཁྱོན་ནས་མི་འདུག་དེ་འདྲས་བྱས་འདི་ལུས་པ་རེད། མི་ཤེས་གཞན་གང་བོད་ལ་འགྲོ་ཡག་གི་འགྲོ་ཡའི་འཆར་གཞི་ཡོད། ལགས་སོ། ཡིན་ནའི་ད་ཁོང་ཚོའི་བསམ་པ་ལ་ཡ་ད་རྒྱ་མིའི་བསམ་ཚུལ་ལ་ཡ་ད་དཔེ་ཅིག་ང་དཔེ་སྲིད་དོན་ཅིག་རེད་ཟེར་ཡ་ཅིག་ད་དེ་ལྷག་པར་དུ་ཅིག་ད་སྐུ་མདུན་གྱི་དེ་བྱས་བྱས་ད་ཡང་ཅིག་བོད་རང་བཙན་དང་ཅིག་དེ་འདྲས་ཅིག་ཡང་རྙོག་དྲ་ཅིག་བསླངས་མདོག་ཁ་པོ་རེད་བསམ་པའི་ཞེད་སྣང་རབ་ཅིག་མེད་འགྲོ། ལགས་སོ། ལགས་སོ། ཨ་ཅེ་ད་ལྟ་འབྲེལ་བ་བྱེད་ཀྱི་ཡོད་དེ་ཁྱོན་ནས་ཁོ་ཚོ་སྟངས་འཛིན་ཁོ་ར་བྱེད་ཀྱི་མི་འདུག་ལགས་སོ། ཁྱོན་ནས་ཡོང་གི་མ་རེད། དེ་སྔོན་ལ་ཕལ་ཆེར་རིན་པོ་ཆེ་བོད་ལ་ཐེངས་མ་གཉིས་ཙམ་ཅིག་ཕེབས་ཡིན་ན། ད་ལྟ་ཡུལ་ཤུལ་ཁུལ་གཅིག་དང་ཡུལ་ཤུལ་ཁུལ་དང་དེ་ཚོ་ལ་ཡ་ད་ཅིག་ཤུགས་ཤུགས་ཅིག་ཕྱིན་པ་རེད། ད་དེ་ཚོ་ཁོ་ཚོ་ཅིག་ག་རེ་ཟེར་དགོས་རེད། བཀག་འགོག་རུ་བྱེད་མ་ཐུབ་རེད། ལགས་སོ། ད་ཅིག་དེ་ཁོ་ཚོ་སྙིང་རྗེ་གང་དྲག་དྲག་རུ་བྱས་བྱུང་དེ་དུས། ཡིན་ནའི་ད་དེ་ཚོ་སྤྲད་ད་ལྟ་ཅིག་ཡ་བོད་ཕྱོགས་ལ་ཡ་ད་ལྟ་ཁྱོན་སྟངས་འཛིན་ཁོ་ར་བྱེད་ཀྱི་མི་འདུག་བོད་ཟེར་བ་ད་ཡ་རང་སྐྱོང་ལྗོངས་ཁུལ་ལ་རྩ་བ་ཉིད་ནས་གོམ་པ་རྒྱག་ཆོག་གི་མ་རེད་ཟེར་ནས་བཏང་གི་མི་འདུག་ལགས་སོ། སྐབས་དེ་དུས་བོད་ལ་རིན་པོ་ཆེ་ཕེབས་ཡོད་སྐབས་སུ་རིན་པོ་ཆེ་གིས་ད་ཅིག་འབྲུག་པའི་དགོན་པ་དེ་འདྲས་ཡོད་ས་རེད། བོད་ནང་གི་ད་ཅིག་རིག་གཞུང་སྲུང་སྐྱོབ་དང་ཨ་ནི་བཙན་བྱོལ་ནང་དུ་བསྡུར་བ་ཡིན་ན་བོད་ནང་ནས་རིན་པོ་ཆེ་གིས་དེ་ག་འདྲ་འདྲ་པོ་ཅིག་གཟིགས་སོང་། སྤྱི་བཏང་གནས་ཚུལ་གསུང་གི་ཡོད་པས། ད་ཅིག་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་སྟངས། ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་སྟངས་ཀྱི་ཐོག་ལ་ཅིག་བཙན་བྱོལ་དང་བསྡུར་བ་ཡིན་ན་ག་འདྲ་འདྲ་པོ་ཅིག་གཟིགས་ཡིན་ན། ད་སྤྱི་བཏང་ད་མ་གཞི་ངས་སྤྱི་བཏང་ཅིག་གི་དེ་ལ་ཡ་ཅིག་ཕ་ང་རའི་བསམ་འཆར་འདྲ་པོ་ཟེར་ནས་མི་འདུག་ང་རའི་མཐོང་ཕྱོགས་འདྲ་པོ་བྱས་པ་ཡིན་ན་ནི་ཅིག་ཁོ་རང་ཚོའི་ཕྱོགས་ནས་ད་ལྟ་ ཅིག་རྒྱ་མིའི་ཕྱོགས་ནས་ཟེར་བ་རེད་བ། ད་རྒྱ་མིའི་ཕྱོགས་ནས་ཅིག་ད་མཐོང་བཟོ་ལ་ཡག་པོ་ཅིག་དགོས་ཀྱི་ཡོད་ཙང་ཅིག་ཅི་དྲག་གང་དྲག་འདྲ་པོ་ཅིག་བྱས་པའི་རྣམ་པ་འདྲ་པོ་ཅིག་སྟོན་གྱི་ཡིན། དེ་ཡིན་ནའི་ད་ཡང་མཐར་ཐུག་ཁོ་རང་ཐུག་ཡོང་དུས་ཙམ་པ་ད་ང་རང་ཚོ་ད་ཅིག་ང་རང་ཚོའི་རིག་གཞུང་དེ་ག་ཚད་ཡིན་ནའི་ད་ཅིག་དམའ་རུ་མ་སོང་ན་ཕབ་ཐུབ་ན་ཡག་པོ་ཡོད་རེད་བ། ད་ཁོ་རང་ཚོའི་རེ་བ་ལ་ད་དེ་ག་རང་ཡིན་མདོག་ཁ་པོ་ཡིན་ནའི་ཕྱི་ལོགས་ཀྱི་རྣམ་པ་འདྲ་པོ་དེ་ད་ཅིག་དེ་ཙམ་རང་ཡུལ་ཤུལ་ཁུལ་དང་དེ་བ་ལ་ཅིག་ཨའུ་ཙི་ར་ཅིག་ད་ལྟ་འདུག་ཡང་སྤྱི་བཏང་གི་ཅིག་དེ་ད་ང་རང་ཚོ་རང་སྐྱོང་ལྗོངས་ཁུལ་ལ་དཔེ་མི་སྲིད་སྐྱོ་པོ་ཡིན་པ་འདྲ་ཟེར་གྱི་འདུག་ད་དེ་འདྲ་བྱས་དེ་མ་གཞི་ནས་ཅིག་དམ་དྲག་དེ་ཆེན་པོ་ཞེ་པོ་ཅིག་ཡར་འགྲོ་མར་འགྲོ་བྱེད་ཡག་གི་དམ་དྲག་ཡིན་ནའི་འདྲ། ཅིག་ཆོས་དང་རིག་གཞུང་གང་གི་ཐོག་ནས་ཡིན་ནའི་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་པ་འདྲ། དེ་ཡོད་པའི་བཟོ་ཁོ་རང་དཔེར་ན་ང་རང་ད་དཔེར་ན་ཅིག་མ་དགོན་ད་ལྟ་ལྷ་ས་ལ་ཡོད་རེད་བ། གནམ་འབྲུག་ཟེར་བྱས། རེད་རེད། ད་དེ་ལ་ཡ་ཅིག་འགྲོ་གི་ཡིན་ཟེར་ག་ཚད་ལབ་པ་ཡིན་ནའི་ཁྱོན་ནས་སྟངས་འཛིན་ཁོ་རང་བྱེད་ཀྱི་མི་འདུག་ལགས་སོ་ལགས་སོ། དེ་ནས་ཡང་ཡི་གེ་ཅིག་སྟོད་གངས་རིན་པོ་ཆེ་ལ་གནས་སྐོར་ཞིག་ཟེར་དུས་ཙམ་པ་ད་ཁྱོན་ནས་སྟངས་འཛིན་ཁོ་རང་བྱེད་ཀྱི་མི་འདུག་ལགས་སོ་ལགས་སོ། དེ་ང་རའི་དགོན་པ་ལ་ཡིན་ནའི་ད་ལྟ་ཁྱོན་ནས་སླེབས་ཡོད་མ་རེད། མ་གཞི་ང་རང་རྒྱ་གར་ལ་སྐྱེས་པ་སོང་ཙང་ཅིག་གི་བོད་ལ་ཡ་ད་བོད་དངོས་གནས་དྲང་གནས་རང་སྐྱོང་ལྗོངས་ཁུལ་ཁྱོན་ནས་སླེབས་ཡོད་མ་རེད་དེ། ད་ཚར་གཅིག་འགྲོ་ཐུབ་ན་བསམ་རེ་བ་ཞེ་པོ་ཅིག་བྱས་པ་ཡིན་ཏེ། ཁོ་ཚོ་ཁྱོན་ནས་སྟངས་འཛིན་ཁོ་རང་བྱེད་ཀྱི་མི་འདུག་བྱས་ཙང་དེ་འདྲས་ལ་བལྟས་ན་དམ་དྲག་ཞེ་དྲག་འདུག་ཨ། ལགས་སོ། ད་ལྟ་འདི་ད་བོད་མི་གི་བདེ་སྡུག་སེལ་ཐབས་ཀྱི་ཐོག་ལ་བཙན་བྱོལ་ནང་ཡོད་པའི་གི་བོད་པའི་སྒྲིག་འཛུགས་མ་ཡིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གི་ལས་འགུལ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་འགའ་ཤས་ཅིག་གི་བསམ་ཚུལ་ལ་ཅིག་ཕྱི་རྒྱལ་ལ་ཡོད་པའི་གི་ཆོས་ཚོགས་དེ་ཚོ་གི་ཞེ་དྲག་གི་མཉམ་ཞུགས་གནང་གི་མི་འདུག་ད་མཉམ་ཞུགས་མི་གནང་དགོས་ཡ་གཙོ་བོ་རྒྱུ་རྐྱེན་ཅིག་དེ་བླ་ཆེན་དེ་ཚོ་གི་ཅིག་གས་གསུང་གི་ཡོད་མ་རེད་ཟེར་དེ་འདྲའི་བཤད་མཁན་གི་ཡང་ཅིག་བསམ་ཚུལ་འགའ་ཤས་ཅིག་ཡོང་བསྡད་ཀྱི་འདུག་དེའི་ཐོག་ལ་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད་ན། ད་ཅིག་གི་རྒྱབ་སྐྱོར་གནང་གི་ཡོད་མ་རེད་ཟེར་དེ་ག་འདྲས་རེད། ད་ཅིག་ངོ་རྒོལ་ཡིན་ནའི་རེད། བོད་པའི་རྩ་དོན་ཡིན་ནའི་རེད། བདེ་སྡུག་སེལ་ཐབས་ཀྱི་ད་ཅིག་ལས་འགུལ་དེ་འདྲ་འདྲ་པོ་སྤེལ་གི་ཡོད་ར། འོ་དེ་འདྲའི་ཐོག་ལ་ཅིག་མཉམ་ཞུགས་མི་འདུག་ཟེར་ཡ་གི་ཅིག་བསམ་ཚུལ་དེ་འདྲ་འདྲ་པོ་ཡོང་གི་ཡོད་ས་རེད། དེའི་ཐོག་ལ་རིན་པོ་ཆེ། ད་སྤྱི་བཏང་ང་རང་ཚོའི་ཅིག་གི་བོད་མི་མང་གི་ད་ང་རང་ཚོ་ཚང་མ་ལོག་གི་ཅིག་སྤྱི་བཏང་ཅིག་ད་ད་ལྟ་ཟེར་ཡ་དེ་རེད། ཅིག་ནང་ཕན་ཚུན་མཐུན་ལམ་དེ་ཡག་པོ་དགོས་ཀྱི་འདུག་ཨ། ད་དེ་སྐྱོ་པོ་ཞེ་དྲག་རེད་འདུག་ཨ། ང་རང་ཚོའི་ནང་དེ་ལ་ཅིག་ག་རེ་ཟེར་བ་རེད། ད་སྐུ་མདུན་གྱི་ཡིན་ནའི་གཟིགས་པ་རུབ་དེ་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཅིག་ཐུགས་རེ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་ཡིན་ནའི་ཅིག་ང་རང་ཚོའི་སྐུ་མདུན་གྱི་ཐུགས་རེ་ནང་བཞིན་ཅིག་ང་ཚོས་ཁྱོན་ནས་སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཅིག་ང་རང་ཚོ་ནང་ཕན་ཚུན་ཅིག་ཐུགས་སྣང་མཐུན་པོ་དང་ཅིག་གཅིག་སྒྲིལ་སྒྲུབ་སྟེ་ཞེ་དྲག་རང་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཅིག་དེ་འདྲའི་གི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ཐོག་ལ་འཐུས་ཤོར་ཏོག་ཙམ་འགྲོ་གི་ཡོད་མདོག་ཁ་པོ་རེད། ལགས་སོ། དེ་ང་རེད་ཕ་ཡིན་ནའི་ད་ག་རེ་ཡིན་ནའི་མ་གཞི་ང་རང་ཚོ་མི་རེད་པ། ལགས་སོ། མི་ག་རེ་ཟེར་དགོས་རེད། དེ་མིའི་སེམས་ཟེར་མཁན་དེ་ལ་ཡ་ག་འདྲས་བྱས་ནས་ཁོ་དཀའ་ལས་ཏོག་ཙམ་ཡོད་རེད་པ། ད་བླ་མ་ཡིན་ནའི་བླ་མ་མི་ཡིན། གཏོར་མ་ཕག་ཡིན་ཟེར་ཡ་དེ་རེད། ཁོ་ག་རེ་ཡིན་ནའི་ཕྱོགས་གཅིག་ནས་བླ་མ་སངས་རྒྱས་རེད། བླ་མ་ཡོད་ཚད་ཚང་མ་སངས་རྒྱས་རེད། ཡིན་ནའི་ཕྱོགས་གཅིག་ནས་བཤད་པ་ཡིན་ན་བླ་མ་ཡི་མི་རེད། བྱས་ཙང་ད་མིའི་སེམས་ཟེར་མཁན་དེ་ལ་ཏོག་ཙམ་ཅིག་དེ་ཡོང་གི་རེད་པ། ད་འཁོན་འགྲིག་ཟེར་མཁན་དེ་ཏོག་ཙམ་མཐོ་ཙམ་དམའ་ཙམ་ཡོང་གི་རེད་པ། དེ་འདྲའི་གི་ཐོག་ནས་འཐུས་ཤོར་ཏོག་ཙམ་འགྲོ་གི་ཡོད་མདོག་ཁ་པོ་རེད་བསམ་གི། ང་རང་ཡིན་ནའི་དེ་ལ་དེ་ངོས་ལེན་འདྲ་པོ་ཞུ་གི་ཡོད། ད་དེ་གཅིག་གྱུར་མེད་པའི་ཐོག་ནས་སྐྱོན་དེ་ཆེ་ཤོས་དེ་འགྲོ་གི་ཡོད་རེད། ལགས་སོ་ལགས་སོ། ད་ལྟ་ཉེ་ཆར་སྤྱི་ཟླ་8པ་གི་ཕལ་ཆེར་ཟླ་མཇུག་ཙམ་ཡིན་ན་ཅིག་ལ་ད་ལྟ་དཔལ་འབྲུག་པའི་ལོ་འཁོར་ཚོགས་ཆེན་ཐེངས་ལྔ་པ་དེ་ལ་དྭགས་ལ་ཚོགས་འདུག་བ། སྐབས་དེ་དུས་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ཕེབས་བྱས་ནས་ཨ་ནི་རིན་པོ་ཆེ་ལ་བརྟན་བཞུགས་ཅིག་འདེགས་འབུལ་གནང་ཡོད་འདུག་དེ་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ངོས་ནས་རིན་པོ་ཆེ་ལ་ཅིག་ཐུགས་རེ་འདྲ་པོ་ག་རེ་གནང་གི་ཡོད་ན། ད་ཡིན་རྒྱུ་བོད་གཞུང་གི་ཕྱོགས་ནས་ད་ལྟ་བླ་ཆེན་ཚང་མ་ལོག་ལ་ད་ལྟ་སྐུ་ཚེ་ཞབས་བརྟན་དེ་ཕུལ་གནང་གི་ཡོད་པ་འདྲ་རེད་ཟེར། དེ་འདྲ་ཡིན་དུས་དེ་ད་ཁྱེད་རང་ལ་ཡིན་ནའི་རྟེན་འབྲེལ་གྱི་མཚོན་བྱེད་ལ་དེ་ནས་བརྟན་བཞུགས་ཟེར་བ་རེད་པ། ད་དེ་འདྲའི་གི་མཎྜལ་དེ་བྱེད་དགོས་ཡོད་ཟེར་བྱས་བཀའ་གནང་གི་དེ། ད་ང་རང་ཚོའི་གཞུང་གི་ཕྱོགས་ནས་མར་གསོལ་རས་གནང་དུས་ད་དངོས་གནས་བྱས་ན་མ་འོས་པ་འདྲ་པོ་ཅིག་དངོས་གནས་བྱས་ན་ཡར་ཕུལ་དགོས་ཡ་འདྲ་པོ་དེ་འདྲ་རེད་མ་གཏོགས། དེ་ཡིན་ནའི་ད་ཅིག་ང་རང་ཚོ་ལ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ནའི་དེ་དངོས་གནས་ཏོག་ཙམ་ཅིག་ཡིན་ནའི་ཚེ་རིང་། དེ་ནས་ཡང་ཅིག་རྟེན་འབྲེལ་གྱི་ཐོག་ནས་ཅིག་ཡག་པོ་བྱུང་ན་ཅིག་ག་རེ་ཡིན་ནའི་ཅིག་སྤྱི་སྒེར་ཚང་མ་ལོག་གི་བདེ་དོན་ལ་ཕན་ཐོགས་ཁ་པོ་རེད་བསམ་པ་འདྲ་པོ་བྱས་ནས་དེ་ནི་ང་རང་ཡིན་ནའི་འགྲིག་གི་རེད་ཟེར་ཞུ་རྒྱུ་བྱུང་། ལགས་སོ་ལགས་སོ། དེ་ནས་ཁོ་རང་ཚོའི་ཐུགས་རེ་འདྲ་པོ་དེ་ལ་དེ་འདྲ་ཡིན་མདོག་ཁ་པོ་རེད། ད་ཅིག་བསྟན་པ་སྤྱི་དང་སྒེར། ད་ཅིག་ཆོས་སྲིད་ཚང་མ་ལོག་ལ་ཅིག་ཕན་པ་ཅིག་ལས་གནོད་པ་ཅིག་ནི་རྩ་ནས་ཡོང་མདོག་ཁ་པོ་མ་རེད། ད་དེ་འདྲ་ཡིན་དུས་ད་ཚེ་རིང་པོ་བསྡད་ན་ཡག་པོ་རེད་བསམ་པ་འདྲ་པོ། ད་དེ་འདྲ་གི་ཚེ་རིང་ དེ་ནི་གཅིག་བཀྲ་ཤིས་ལོ་100་ཟེར་མཁན་འདྲ་པོ་ཡག་པོ་ཞིག་བྱུང་རོགས་བྱས་ན་ཡག་པོ་རེད་ཐུགས་ལ་དགོངས་པ་འདྲ་པོ། ད་དེ་འདྲའི་གི་ཐོག་ནས་གཅིག་གི་མ་འོངས་པ་ལ་ཡིན་ནའི་ཅིག་ང་རང་ཚོའི་ད་བོད་ཕྱི་ནང་ཚང་མ་ལོག་ལ་ཕན་ཐོགས་ཡག་པོ་ཡོང་མདོག་ཁ་པོ་རེད་ཐུགས་དགོངས་པ་རེ་ཅིག་མེད་འགྲོ། ད་གཅིག་བྱས་དེ་གཉིས་ན་མ་གཞི་ང་རང་འདྲ་པོ་ཅིག་ལ་སྒེར་ལ་ཆ་བཞག་པ་ཡིན་ནའི་ཅིག་ད་གཅིག་གི་དུས་རྒྱུན་དུ་ཅིག་ཁོར་ཡུག་དེ་ནི་གཅིག་གི་བུད་མེད་ད་དེ་ལ་སོགས་པའི་ཅིག་དེ་བ་གི་ཞབས་ཕྱི་ཞུ་ཡག་གི་ཅིག་གང་ཐུབ་ཅི་ཐུབ་གི་ཞབས་ཕྱི་ཞུ་གི་ཡོད། དེ་ང་རའི་ཕྱོགས་ནས་ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། ཨོ་ཅིག་ད་ལྟ་ཞོག་རུབ་དེ་ཅིག་ང་རའི་ཕྱོགས་ནས་གང་ཐུབ་ཐུབ་གི་ཞབས་ཕྱི་ཞུས། དེའི་དཔེ་འདྲ་པོ་དེ་ཕར་ཅིག་བཀོད་ནས་བྱུང་བ་ཡིན་ན། དེ་ནི་ཅིག་མི་གཞན་དག་གིས་དེ་ལ་དཔེ་དེ་ལ་བལྟས་ནས་ཡང་དེ་ལ་ཡ་དེ་ལས་རྒྱས་ས་ཞིག་གནང་མཁན་བྱུང་ན། ཨ་ནི་ཅིག་མེ་རུ་མ་སོང་ན་འབར་ནས། གཅིག་ལས་མེ་ཆུང་ཆུང་གཅིག་བྱས་ནས་མེ་ཆེན་པོ་ཞིག་འབར་ནས་འདུག་སེ་ཅིག་བྱུང་ན། ཨ་ནི་ཅིག་ང་རང་ཚོ་སྤྱི་བཏང་གི་འཛམ་བུ་གླིང་ནང་རེད། ཡང་སྒོས་སུ་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཁུལ་རེད། དེའི་ནང་ནས་དེ་ཅིག་ད་བོད་དོན་གྱི་ཐོག་ལ་སྐད་ཆ་བཤད་པ་ཡིན་ནའི་ཡག་པོ་ཞིག་རེད་བསམ་པ་འདྲ་ཞིག་ད་དེ་འདྲའི་གི་ཐོག་ནས་ད་ཅི་ཐུབ་གང་ཐུབ་ཟེར་དགོས་རེད་བ། ད་བརྩོན་འགྲུས་གང་ལྕོགས་ཀྱི་ཐོག་ནས་ཞབས་ཕྱི་ཞུ་རྐྱང་བྱེད་ཀྱི་ཡོད། ལགས་སོ། ད་ལྟ་འདི་རིན་པོ་ཆེ་གི་དྲ་རྒྱ་དེ་ཚོ་ལ་ངས་ཅིག་ལྟ་བྱས་ནས་ངས་གྲ་སྒྲིག་བྱས་པའི་སྐབས་སུ་ཅིག་ང་དོ་སྣང་ཅིག་ག་རེ་བྱུང་ཟེར་ན། རིན་པོ་ཆེ་གི་དྲ་རྒྱ་ནང་ནས་དེ་འདྲ་ཅིག་འཁོད་གནང་འདུག་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་གོང་ས་མཆོག་གི་མཚན་བེད་སྤྱོད་བྱས་ནས་རང་ཉིད་ཀྱི་མཚན་སྙན་གྲགས་གོང་འཕེལ་གཏོང་གི་ཡོད་རེད། དེ་འདྲ་ལ་ངས་ང་བཟོད་ཐུབ་ཀྱི་མི་འདུག་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ངས་ལོ་མང་པོའི་གི་རིང་ལ་གོང་ས་མཆོག་གི་མཚན་དེ་དྲ་རྒྱ་ཐོག་ལ་འཁོད་དགོས་ཀྱི་ཡོད་ན་མེད་ན་གི་དེ་འདྲའི་གི་བསམ་བློ་མང་པོ་ཞིག་བཏང་ཡིན་ཟེར་ནས་དེ་འདྲ་ཅིག་གསུངས་འདུག་ཨ་ནི་ད་འདི་སྐབས་སུ་གོང་ས་མཆོག་གི་ད་ཅིག་དྲ་རྒྱ་ཐོག་ལ་མཚན་དེ་འཁོད་ཀྱི་ཡོད་ར། དེ་དགོངས་གཞི་དེ་ག་འདྲ་སླེབས་ཡིན་ན་ཅིག་གསལ་བཤད་གནང་རོགས། སྤྱི་བཏང་ང་རང་ཚོས་ད་གོང་ས་མཆོག་གི་མཚན་འདི་ངས་ང་རང་སྒེར་གྱི་ད་དཔེ་རྒྱལ་བ་རིན་པོ་ཆེ་གི་མཚན་འདི་བེད་སྤྱོད་ཞེ་པོ་བཏང་ཡ་དེ་དགའ་པོ་མེད། ག་རེ་ཟེར་ན་ང་རའི་ད་ཀི་རི་ཊི་ཀལ་ཡིན་གྱི་རེད་བ། ད་ཀི་རི་ཊི་སི་ཛམ་ཟེར་དེ་ཡིན་གྱི་རེད། ང་རའི་ཕྱོགས་ནས་ཕར་ཅིག་ད་རང་སྐྱོན་མ་ཡིན། ག་རེ་ཟེར། གཞན་སྐྱོན་མ་ཡིན་རང་སྐྱོན་ཡིན། ག་རེ་ཟེར། མེ་ལོང་ངོས་ལ་གཟུགས་ཤར་འདྲ་ཟེར་ཡ་འདྲ་པོ་རེད། དེ་འདྲ་ཡིན་མདོག་ཁ་པོ་རེད། ང་རའི་སྐྱོན་ཡིན་མདོག་ཁ་པོ་རེད། དེ་ང་རའི་ཕར་ལྟ་བསྡད་དུས་ཙམ་པ་ཅིག་མི་སུ་ཡིན་ནའི་མང་ཆེ་ཅིག་རྒྱལ་བ་རིན་པོ་ཆེ་གི་དེ་ནི་དཔེ་སྐུ་པར་དེ་བེད་སྤྱོད་བཏང་བྱས་བྱས། ཨ་ནི་ཁོ་རང་ཚོའི་མིང་བཟོས། གཏམ་བཟོས། འདུག་སེ་བྱས་བསྡད་མཁན་བཟོ་འདྲ་པོ་ཅིག་དེ་ནི་ཡང་རྒྱལ་བ་རིན་པོ་ཆེ་གི་ཅིག་ཞལ་རས་ཟེར་བ་རེད་པ། ད་གང་ཟེར་བ་རེད། གསུང་དང་ཅིག་དེ་སྐུ་པར་དང་ཅིག་དེ་འདྲའི་དེ་ཅིག་བེད་སྤྱོད་བྱས་ནས། ཨ་ནི་ཡང་ཁོ་རང་ཚོ་གི་ཁེ་ཕན་སྒྲུབ། ཅིག་དེ་འདྲའི་འདྲ་པོ་ཅིག་བྱས་བསྡད་མཁན་བཟོ་འདྲ་པོ་ཅིག་མཐོང་ཡོང་གི། དེ་འདྲ་ཡིན་དུས་ཙམ་པ་ད་ང་རའི་སྒེར་ངོས་ནས་བྱས་པ་ཡིན་ན། དེ་རྒྱལ་བ་རིན་པོ་ཆེ་གི་ཞལ་སློབ་ཅིག་སོང་ཙང་། ད་ཆོས་ཀྱི་ཐོག་ནས་བྱས་རྒྱལ་བ་རིན་པོ་ཆེ་གི་ཞལ་སློབ་ཅིག་སོང་། དེ་འདྲས་སོང་ཙང་ད་རྦད་དེ་ཅིག་གི་ག་རེ་ཟེར་དགོས་རེད། ད་བླ་མ་བེད་སྤྱོད་བཏང་བྱས་བྱས་དེ་སོ་སོའི་མིང་མཐོན་པོ་བཟོ་ཡག་གི་ད་དེ་ཐབས་ཤེས་དེ། དེའི་རིགས་དེ་མ་གཞི་ནས་བྱེད་འདོད་མེད་ལ། མ་གཞི་དེ་འདྲའི་རིགས་འདྲ་པོ་ཅིག་ཆགས་འགྲོ་ཡ་དེ་ཡག་པོ་མི་འདུག་ཟེར། ད་དེ་ཡིན་དུས་ཅིག་སོ་སོའི་ལས་ཀ་དེ་སོ་སོས་ཧུར་ཐག་པར་ཐག་བྱེད་ཡ་མ་གཞི་ཅིག་དེའི་པར་དེ་བ་སྐུ་མདུན་གྱི་སྐུ་པར་བསྟན་ཚེ་བསྟན་ཚེ་འདྲ་པོ་བྱས། ཡང་དེའི་པར་དེ་བ་སྐུ་མདུན་མཉམ་པོ་བསྡད་ཀྱོག་བཟོ་རུབ་དེ་འདྲ། ཡང་སྐུ་མདུན་མཉམ་པོ་ལངས་བསྡད་ཀྱོག་གི་པར་རུབ་དེ་འདྲ་སྟོན་སྟོན་ཚེ་བྱས་ཏེ་ཁྱབ་བསྒྲགས་རུབ་བྱས་རུབ་དེ་ཅིག་དགའ་པོ་ཅིག་ཁྱོན་ནས་མི་འདུག་ད་ཅིག་སེམས་ཀྱི་གཏིང་ནས་དེ་ལ་ཡ་ཅིག་མཐུན་འགྱུར་འདྲ་པོ་ཁྱོན་ནས་མེད། དེའི་བྱས་ཙང་དེ་ངས་ཅིག་དྲ་ལམ་དང་གང་ཅིའི་ཐོག་ནས་ཅིག་ད་དེ་འདྲའི་རང་ད་རྩ་ནས་འདྲ་ཆགས་པོ་མི་འདུག་བསམ་བསམ་རུ་ང་རས་འདུག་ང་རས་ཕར་བསམ་ཕྱོགས་རེད། ད་དེ་མི་སུ་ཞིག་གིས་ཟེར་གི་མི་འདུག་ག་ག་ཡི་མི་དེ་འདྲའི་བསམ་གི་ཡོད་མདོག་ཁ་པོ་མ་རེད་དེ། ང་རས་དེ་འདྲའི་གི་བསམ་ཕྱོགས་རུ་བྱས་བྱས་དེ་ཅི་ད་དེ་འདྲའི་བེད་སྤྱོད་བྱེད་ཡ་ད་དེ་འདྲའི་ཡག་པོ་མི་འདུག་ཟེར་དུས་རྒྱུན་དུ་དེ་འདྲ་ཟེར་གི་ཡོད། ལགས་སོ། ཡིན་ནའི་ད་ལྟའི་སྐབས་སུ་དབྱིན་ཇི་གི་དྲ་རྒྱ་ཐོག་ལ་རྒྱལ་བ་རིན་པོ་ཆེ་ད་ཅིག་རྩ་བའི་བླ་མ་གི་དེ་འདྲའི་ཅིག་གི་ དེ་ད་ཡོད་རེད། ད་དེ་ང་རེད། ད་དེ་ཆོས་ཕྱོགས་ནས་དངོས་གནས་དྲང་གནས་ཀྱི་ད་ཡིན་པ་ལ་ཡིན་པ་ཁོ་རང་ཡིན་པ་ཁོ་རང་བཤད་པ་རེད་བ། ད་དེ་ཁོ་རང་ཡིན་པ་དེ་དྲང་པོ་བྱས་དྲང་པོའི་ལམ་ནས་བཤད་ཀྱི་ཡོད་རེད། ད་དེ་ཁོ་བས་ཁོ་རང་ག་རེ་ཟེར་དགོས་རེད། ད་སྤོབས་པ་རེད་བ། ད་དངོས་གནས་དྲང་གནས་བླ་མ་པའི་ཡིད་བཞིན་གྱི་ནོར་བུ་བསམ་གྱིས་མི་ཁྱབ་པ་ཞིག་ང་རང་ལ་ཡོད་ཟེར་བྱས་ད་དེ་སྤོབས་པ་རེད་བ། ད་ཡིན་ནའི་དེ་བེད་སྤྱོད་བཏང་ནས་ཅིག་སོ་སོའི་ཐོབ་ཐང་ཅིག་དང་སོ་སོའི་ཅིག་དེ་འདྲས་ཀྱི་རྩ་ནས་དེ་མོས་པ་འདྲ་པོ་ཁྱོན་ནས་མེད། ད་དེའི་ཞོར་འདྲ་པོ་ཅིག་ལ་བཀའ་མོལ་ཞུས་ན་ཅིག་དཔེར་ན་ཅིག་ད་ད་ལྟ་མི་ཁ་ཤས་ཀྱིས་དེ་འདྲས་ཟེར་གྱི་ཡོད་རེད། ད་དེ་ཁྱེད་རང་ཚོ་གསན་ཡོད་ན་མེད་ན་གང་ཤེས། མི་ཁ་ཤས་ཀྱིས་ཨོ་ཁོ་སྐུ་མདུན་ལ་དད་པ་ཡོད་ས་མ་རེད། ག་རེ་ཟེར་ན་ཁོ་སྐུ་མདུན་སྐུ་པར་འགྲིག་གི་མི་འདུག་ཟེར་ཡ་རེད་བ། ཅིག་སྐུ་མདུན་གྱི་སྐུ་པར་དེ་འདྲས་བཞག་ནས་དེ་སྐུ་མདུན་གྱི་ཅིག་དེ་འདྲས་དེ་བྱེད་ཀྱི་མི་འདུག་ཟེར་ཡ་རེད་བ། ད་དེ་འདྲས་ཁོས་ཅིག་ལྷ་ཁང་ནང་ལ་སྐུ་མདུན་གྱི་སྐུ་པར་བསྒྲིགས་ཡོད་མ་རེད་ཟེར་ཡ་རེད་བ། ད་ཁོ་རང་ཚོ་ཁྱོན་ནས་དེ་སྐུ་པར་ཡོད་རེད་དེ། ད་ཅིག་དེ་འདྲས་འདྲ་མི་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ཡང་ཅིག་ལ་དྭགས་དེ་པ་ཅིག་ཁུལ་དེ་པ་ཡིན་ནའི་ཅིག་ཁོང་ཚོ་ཁ་ཤས་ཀྱིས་ཅིག་ཨོ་ཁོ་རྒྱལ་བ་རིན་པོ་ཆེ་ལ་དེ་ནས་མ་དགའ་ངན་འདྲེས་རེད་ཟེར་ཡ་འདྲ་པོ། གུས་པ་བྱེད་ཀྱི་ཡོད་མ་རེད་ཟེར་ཡ་འདྲ་པོ། ད་ཁོང་ཚོའི་གུས་པ་ཟེར་ཡ་དེ་ཅིག་སྐུ་མདུན་སྐུ་པར་བསྒྲིགས། ད་ཡིན་པའི་འདི་པའི་སྐུ་མདུན་དེ་པའི་དེ་ཞེ་པོ་ཅིག་ཡིན་ཟེར་བྱས་ན་དེ་ཅིག་འདྲ་ཆགས་པོ་རེ་ཅིག་མཐོང་གི་ཡོད་ས་རེད། ད་ངས་ད་ལྟ་ཞུ་ཡ་དེ་རེད། དངོས་གནས་དྲང་གནས་ཀྱི་བླ་མ་ཡིན། བླ་མ་ཡིན་ཤག་བྱས་རེད་བ། ད་ཨ་མ་འདྲ་པོ་མ་སོང་ན་ཨ་མ་ཡིན་ཤག་ནུ་མ་འཐུང་ཤག་ཟེར་ཡ་འདྲ་པོ་བྱས། བླ་མ་དངོས་གནས་དྲང་གནས་ཡིན་པ་རེད། དེའི་སྐུ་མདུན་ནས་བཀའ་ཆོས་ཞུ་རྐྱང་། དེའི་སྐུ་མདུན་ནས་ཉམས་ལེན་བྱེད་རྐྱང་། དེ་མ་ཤེས་པའི་སྤྱི་བཏང་ཅིག་གི་ད་ངས་དཔེར་ན་ཅིག་ད་དེ་རིང་ཁ་སང་བུད་མེད་ཀྱི་ཅིག་ཐོབ་ཐང་འདྲ་མཉམ་གྱི་ཐོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ཁོར་ཡུག་ཐོག་ལ་ལས་ཀ་བྱེད་ཀྱི་ཡོད་རེད། ང་ལ་པེ་ཤག་མང་པོ་དགོས་ཀྱི་ཡོད་རེད། པེ་ཤག་དེ་ཐོབ་ཡ་དོན་དག་ལ་སྐུ་མདུན་གྱི་སྐུ་པར་ཁུར་བྱས་བྱས་ང་བས་སྐུ་མདུན་གྱི་གཅིག་ཡིན་ད་ཟེར། ཏཱ་ལའི་བླ་མ་ཅོ་ཅོ་ཉོ་ཉོ་ཟེར་ན་ང་ལ་ད་སྦྱིན་བདག་མང་པོ་མཐོང་གི་རེད། རེད་བ། དེ་བས་ད་སྐུ་མདུན་གྱི་དེ་བེད་སྤྱོད་བྱས་ན་ང་ལ་སྦྱིན་བདག་དངོས་གནས་ཡིན། པེ་ཤག་ཆར་པ་བབས་ཀྱི་རེད། ད་དེ་འདྲས་བྱས་ན་ཡག་པོ་མི་འདུག་ང་རེ་ད་ལྟ་བ་རུ་མ་སོང་འགྲོ་སྟངས་དེ། དེ་འདྲས་ཀྱི་ཕྱོགས་ལ་བེད་སྤྱོད་བྱས་བྱས་ང་རས་པེ་ཤག་བཟོས། ད་མི་ཤེས། པེ་ཤག་ད་ང་ར་རང་གི་ད་མ་ཟ་བ་ཡིན་ནའི་གང་ལྟར་དེ་འགྲོ་སྟངས་དེ་ང་རའི་མི་ཤིན་གྱི་ཐོག་ལ་ཡང་འགྲོ་གི་ཡོད་རེད་བ། ད་དེའི་བེད་སྤྱོད་དེ་ད་སྐུ་མདུན་གྱི་སྐུ་པར་དེ་ཁུར་བྱས་བྱས་འདུག་བྱས་བྱས་བྱེད་ཡག་འདྲ་པོ། སྐུ་མདུན་གཅིག་ཡིན་ཟེར་ཡག་འདྲ་པོ་དེ་ཡག་པོ་མི་འདུག་ཟེར། ང་རའི་ལྟ་བ་འཁྱེར་ཕྱོགས་འདྲ་པོ་དེ་འདྲས་བྱས་བསྡད་ཀྱི་ཡོད་རེད། ཡང་མིའི་གོ་བ་གོ་ནོར་ཐེབས་འགྲོ་གི་ཡོད་ཟེར་བ། འོ་དེ་བྱེད་ཀྱི་ཡོད་མ་རེད་ད། དེ་མ་བྱས་དུས་སྐུ་མདུན་ལ་དད་པ་ཡོད་མ་རེད་ཟེར་རོ། དེ་འདྲས་ཡང་མི་ཁ་ཤས་ཀྱིས་དེ་འདྲ་བཤད་ཀྱི་ཡོད་པ་འདྲ། ལགས་སོ་ལགས་སོ། འདི་བྱེད་དུས་ཅིག་བློ་ཕམ་པོ་འདྲ་པོ་ཞིག་ཟེར་བ་རེད་བ། ད་ཕྱོགས་གཅིག་ནས་བློ་ཡི་ཕམ་པོ་འདྲ་པོ། ཕྱོགས་གཅིག་ནས་ཅིག་འོ་དེ་ཡག་པོ་རེད། ད་ང་རའི་ལྟ་བའི་འཁྱེར་སོ་འདྲ་པོ་དེ་འདུག་སེ་འདུག་སེ་བྱས་ཙང་དེ་མིའི་མཐོང་ཕྱོགས་དེ་འདྲས་ཅིག་ཡོང་གི་ཡོད་རེད། ད་ཁྱད་པར་མི་འདུག་བསམ་པ་འདྲ་པོ་དེ་འདྲས་ཡོང་གི་ཡིན། ད་སེམས་ལ་རང་སེམས་ལ་དྲི་མ་མེད་ན་དེ་གཞན་གྱིས་ག་རེ་བསམ་ན་ཡིན་བསམ། ད་ག་རེ་དཀྲུག་ན་ཡིན་དཀྲུག་དེ་ཁ་ཤས་ཀྱིས་དཀྲུག་བསྡད་ཀྱི་ཡོད་རེད། རྐང་བཙུགས་ནས་དཀྲུག་མཁན་ཡོད་རེད། ད་དཔེར་ན་ཟླ་ཉིན་ང་ཚོ་ཡང་གྲོས་བསྡུར་ཅིག་བྱེད་ས། ང་ཚོ་དེ་ཨིན་ཊར་བིའུ་ནང་ལ་སྐད་ཆ་བྱུང་བ་རེད། ང་ཚོ་བོད་ལ་ཡང་སྐད་ཆ་དཀྲུག་སྟངས་ཁ་ཁ་ཞིག་བྱས་དཀྲུག་གི་འདུག་བ། ང་བོད་ལ་ཡ་ཅིག་རྦད་དེ་རྒྱལ་བ་རིན་པོ་ཆེ་གི་རྦད་དེ་ལག་པ་གཡས་པ་རེད། ཕྱག་གཡས་པ་རེད། ཨ་མི་རི་ཀ་བརྒྱུད་ཅིག་རྦད་དེ་རང་བཙན་གྱི་ལས་འགུལ་བསྟར་མཁན་གྱི་ཨང་དང་པོ་དེ་རེད་ཟེར་བྱས་དེ་འདྲས་བྱས་ཅིག་བཤད། དེ་ཡང་མི་ཁོ་ཚོ་གཅིག་པ་ཡིན་པ་འདྲ། ཡང་ཁོ་ཚོ་རྒྱ་གར་ལ་ཡོང་ནས་ཁོ་རྒྱལ་བ་རིན་པོ་ཆེ་རྒྱབ་འགལ་རེད་ཟེར་བྱས་ཡང་གཅིག་བཤད། གང་ལྟར་སྐད་ཆ་ཕར་དཀྲུག་ཚུར་དཀྲུག་ད་བསྟན་བཤིག་ཟེར་མཁན་དེ་རེད་བ། དམ་ཚིག་དཀྲུག་ནས་དེ་འདྲའི་བྱེད་མཁན་མང་པོ་ཡོད་ས་རེད། ད་ཡིན་ནའི་དེ་ཁོ་རང་ཚོ་དགོས་པ་དགོས་ཆེད་བྱེད་མདོག་ཁ་པོ་རེད། ལགས་སོ། ད་དེ་རིང་རིན་པོ་ཆེ་ལ་བཅར་འདྲི་ཞུ་རྒྱུ་གི་དུས་ཚོད་དེ་ཚོད་ཙམ་རེད། དེ་ཨ་ནི་རིན་པོ་ཆེ་གི་ཕལ་ཆེར་ད་ལོ་ཡིན་ས་རེད། སྨྱོན་པའི་སྙིང་གི་རི་མོ་ཟེར་ཡ་གི་དེ་འདྲའི་གི་དཔེ་དེབ་ཅིག་ལྗགས་རྩོམ་གནང་འདུག་དེ་ཕལ་ཆེར་བོད་ཡིག་ཐོག་ལ་ཅིག་རིན་པོ་ཆེ་གི་ཕྱག་དེབ་དང་པོ་དེ་ཡིན་ནམ། ལགས། ད་བོད་ཡིག་ཐོག་ལ་དང་པོ་རེད། ལགས་སོ་ལགས་སོ། རེད། བོད་ཡིག་ཐོག་ད་འདི་ང་རའི་བྲིས་ཀྱོག་ཟེར་མ་རེད། ད་འདི་ཅིག་ངས་མ་ཅིག་བཤད་བསྡད་རྒྱུ་དེ་ཚོ་ཚུར་ཕྱོགས་བསྡོམས་བྱས་བྱས་ཁོང་ཚོས་དེབ་བཟོ་གི་ཡིན་ཟེར། འདི་དེབ་བཟོས་ན་འགྲིག་ག་ཟེར་བྱས་མིང་བཏགས་མཁན་འདི་ང་རང་རེད། ལགས་སོ། ལོ་800་ཙམ་གྱི་ལོ་རྒྱུས་ལྡན་པའི་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པའི་སྲོག་ཤིང་རྒྱལ་བ་འབྲུག་པ་རིན་པོ་ཆེ་མཆོག་རྒྱ་གར་ད་ཀྱི་མ་ན་ལི་ཟེར་ན་རེད། ད་མཚོ་པདྨ་ལ་ཕྱི་ལོ་1963་ལོ་ལ་སྐུ་འཁྲུངས་པ་དང་། དགུང་ལོ་3་གི་ཐོག་ལ་རྒྱལ་བ་འབྲུག་པ་སྐུ་ཕྲེང་12་པའི་གི་ཡང་སྲིད་ངོས་འཛིན་བྱུང་འདུག་དེང་སྐབས་སུ་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་དང་ཟངས་དཀར། གངས་ཤར། ཁུ་ནུ། བལ་པོ། འབྲུག། འབྲས་ལྗོངས། གཞན་ཡང་ཕྱིའི་རྒྱལ་ཁབ་མང་དག་ལ་བསྟན་པ་འདིའི་དར་ཁྱབ་བྱུང་འདུག་རིན་པོ་ཆེ་དེ་རིང་བཅར་འདྲི་ཞུ་རྒྱུ་གོ་སྐབས་གནང་བ་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། RFA.